ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་27་དང་། ཕྱི་ལོ་2023་ལོའི་ཟླ་བ་5་པའི་ཚེས་16་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་མན་ཁྲི་རྫོང་ཁོངས་སུན་ཚོགས་མེན་གསུམ་དང་སྤོ་འགྲོ་བཀྲ་ཤིས་གླིང་དུ་འཚམས་གཟིགས་གནང་བའི་སྐོར་དང་། འབྲེལ་ཧོར་ཕུན་ཚོགས་གླིང་དུ་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་བཞུགས་སྒར་ཁུལ་དང་འབྲེལ་ཧོར་ཕུན་ཚོགས་གླིང་དུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་པའི་སྐོར། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་རྣམ་གཉིས་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། རྒྱ་གར་བྱང་ཤར་ཁུལ་དང་བལ་ཡུལ་ཁུལ་གྱི་ས་གནས་འགོ་འཛིན་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར། བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི་ཐེངས་དྲུག་པའི་འདེམས་སྒྲུག་བཅར་འདྲི་གྲུབ་པའི་སྐོར། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་འཛིན་རིམ་10་པ་དང་12་ཀྱི་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཀུ་ལུ་མ་ན་ལི་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་སྟེ། ཁ་སང་རེས་གཟའ་ཟླ་བའི་ཉིན་སྤོ་འགྲོ་བཀྲ་ཤིས་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་སུན་ཚོགས་མེན་གསུམ་དང་སྤོ་འགྲོ་བཀྲ་ཤིས་གླིང་ས་གནས་འགོ་འཛིན་གྱིས་དབུས་པའི་ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་གི་འགོ་ལས་རྣམ་པ་དང་ནང་བཞིན་ས་གནས་མང་ཚོགས་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤོ་འགྲོ་བཀྲ་ཤིས་གླིང་བྱང་ཆུབ་ལྷ་ཁང་དུ་མཆོད་མཇལ་དང་ས་གནས་འགོ་འཛིན་ལས་ཁུངས། ས་གནས་འཐུས་ཚོགས་ཀྱི་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས་བཅས་སུ་གཟིགས་ཞིབ་གནང་སྟེ། སྤོ་འགྲོ་ནས་མན་ཌིར་ཕེབས་ཐོན་གྱིས་ས་གནས་བོད་མིའི་ཁྲོམ་ས་དང་མན་ཌིའི་ཁུལ་དུ་གནས་སྡོད་བོད་མི་རྣམས་ཐུག་འཕྲད་གནང་ཡོད་པ་རེད། དེ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་མཚོ་པདྨར་ཕེབས་ཐོན་གནང་འདུག་ད་རིང་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་མཚོ་པདྨ་ཁ་ཐོར་བོད་མིའི་གཞིས་ཆགས་སུ་འོག་མིན་ཐུབ་བསྟན་བཤད་སྒྲུབ་གླིང་དགོན་པར་གནས་གཟིགས་དང་། མཚོ་པདྨའི་ས་གནས་འབྲེལ་མཐུད་ལས་ཁུངས་དང་ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། མི་མང་སྤྱི་ཁང་། འཕྲོད་བསྟེན་སྨན་ཁང་བཅས་སུ་འཚམས་གཟིགས་གནང་ཡོད་ལ། མཚོ་པདྨའི་དབུ་རྩེ་རི་ཁྲོད་ལ་གནས་གཟིགས་སུ་ཕེབས་ཡོད་པ་རེད། གཞན་ཡང་ད་རིང་མཚོ་པདྨའི་དགོན་སྡེ་ཁག་ལ་གནས་གཟིགས་དང་ས་གནས་མང་ཚོགས་ལ་གསུང་བཤད་སོགས་ཀྱི་ལས་རིམ་ཡོད་པ་རེད། མཛད་རིམ་རགས་ཟིན་ལྟར་བྱས་པ་ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་སང་ཉིན་རེས་གཟའ་ལྷག་པའི་ཉིན་བཀྲ་ཤིས་ལྗོངས་སུ་ཕེབས་ཐོན་གནང་རྒྱུ་རེད་འདུག་ཁ་སང་རེས་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་འབྲེལ་ཧོར་ཕུན་ཚོགས་གླིང་གཞིས་ཆགས་སུ་ཉིན་གྲངས་ལྔའི་རིང་གི་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་ཡོང་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དབུ་འཛུགས་གནང་འདུག་ས་གནས་འཐུས་ཚོགས་ཀྱི་ཟབ་སྦྱོང་འདི་བཞིན་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་རྣམ་གཉིས་ནས་ཟབ་ཁྲིད་གནང་གི་ཡོད་པ་དང་། ཟབ་སྦྱོང་དེའི་ནང་ལ་སིམ་ལ་དང་། རྡོ་ལན་ཇི་བོན་གཞིས། འབྲེལ་ཧོར་ཕུན་ཚོགས་གླིང་བཅས་ཀྱི་ས་གནས་འཐུས་ཚོགས་དང་ས་གནས་འགོ་འཛིན་རྣམ་པ། ད་ག་ནང་བཞིན་འབྲེལ་ཧོར་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་བཅས་མཉམ་ཞུགས་གནང་འདུག་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱི་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་བཞིན་ཡོད་པ་ལྟར། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཟླ་བ་འདིའི་ཚེས་8་ནས་12་བར་བཞུགས་སྒར་རྡ་ས་ཁུལ་དང་རྡ་ས་ཉེ་འཁྲིས་སུ་འཚམས་གཟིགས་གནང་ཡོད་པ་རེད། བཞུགས་སྒར་རྡ་ས་ཁུལ་གྱི་འཚམས་གཟིགས་གྲུབ་པའི་རྗེས་ལ་མུ་མཐུད་འབྲེལ་ཧོར་ཕུན་ཚོགས་གླིང་དུ་འཚམས་གཟིགས་ཡང་གནང་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་ས་ཁུལ་དུ་ཉིན་གྲངས་ལྔའི་རིང་གི་འཚམས་གཟིགས་སྐབས། རྡ་ས་ས་གནས་འགོ་འཛིན་ལས་ཁུངས་དང་འགྲོ་ཕན་སྨན་རྩིས་ཁང་། བོད་ཀྱི་ཟློས་གར་ཚོགས་པ། རྡ་སྟེང་དང་རྡ་ཤོད་བོད་ཁྱིམ་སློབ་གྲྭ། དཔེ་སྟོན་སློབ་གྲྭ། ཤེས་རབ་དགའ་ཚལ་སློབ་གླིང་། སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་ལས་ཁུངས། ནོར་བུ་གླིང་ག་ད་ག་ནང་བཞིན་བཙུན་དགོན་སྒྲོལ་མ་གླིང་དང་ཤུག་གསེབ། འཇམ་དབྱངས་ཆོས་གླིང་། ས་རཱ་མཐོ་སློབ། ཞྭ་ལུ་དགོན་པ། ཏི་ལོ་པུར་ཀརྨ་སྒྲུབ་བརྒྱུད་དར་རྒྱས་གླིང་བཙུན་དགོན། གོ་པལ་པུར་བོད་ཁྱིམ། ལྕགས་མོ་འདྲ་ཁྲོམ་སེ་བོད་མི། རྒྱུད་སྟོད་གྲྭ་ཚང་སྙིང་སྟོབས་གླིང་། ཇོ་ནང་དུས་འཁོར་སྦྱོར་དྲུག་སྒོམ་གྲྭ་གླིང་བཅས་སུ་གཟིགས་སྐོར་གནང་བ་མ་ཟད། རྡ་ས་དབུས་སྣེ་ལེན་འབྲེལ་མཐུད་ཁང་དུ་བོད་ནས་གསར་དུ་འབྱོར་བའི་བོད་མི་ཚོ་དང་ཐུག་འཕྲད་གནང་སྟེ། ཁོང་རྣམ་པའི་དཀའ་སྡུག་གསན་ཞིབ་ཡང་གནང་འདུག་ཕྱི་ཚེས་13་དང་14་ཉིན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་སྣེ་ཁྲིད་པའི་འབྲེལ་ཧོར་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཕུར་བུ་དགྲ་འདུལ་ལགས་དང་ས་གནས་འགོ་འཛིན་ཕུར་བུ་ཚེ་རིང་ལགས། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་བསམ་གྲུབ་ཆོས་རྒྱལ་ལགས་བཅས་ནས་ས་གནས་ཀྱི་དགོན་སྡེ་ཁག་ལ་མཆོད་མཇལ་དང་སམ་བྷོ་ཊ་སློབ་གྲྭ། ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་ཁུངས་ཁག་ལ་གཟིགས་ཞིབ་གནང་སྟེ། ས་གནས་ཀྱི་གནད་ཡོད་མི་སྣ་ཚོ་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་སྟེ། ཐེངས་འདིའི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། འདི་དང་འབྲེལ་ཡང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ལྟར་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་རྣམ་གཉིས་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག་ལས་རིམ་འདིའི་ཆེད་དུ་སྤྱི་འཐུས་རྣམ་གཉིས་ད་རིང་རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་ས་ནས་ཕེབས་ཐོན་གནང་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་གྱི་སྤྱི་དམངས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་རྒྱ་གར་བྱང་ཤར་ཁུལ་དང་བལ་ཡུལ་ཁུལ་གྱི་ས་གནས་འགོ་འཛིན་རྣམས་ལ་འགོ་ཁྲིད་དང་འབྲེལ་བའི་ཟབ་སྦྱོང་དབུ་འཛུགས་གནང་འདུག་ཟབ་སྦྱོང་དེའི་དབུ་འབྱེད་མཛད་སྒོར་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་ཟབ་སྦྱོང་གི་དམིགས་ཡུལ་སྐོར་ལ་ངོ་སྤྲོད་གནང་ཞིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགོ་ཁྲིད་ཅེས་པ་ནི་གཞན་ཕན་གྱི་བསམ་བློ་ལྡན་པ་ཞིག་དགོས་པའི་བཀའ་སློབ་ལུང་འདྲེན་དང་འབྲེལ། གཞན་ཕན་གྱི་ཀུན་སློང་ནི་འགོ་ཁྲིད་ཅིག་ལ་ཚང་དགོས་པའི་སྔོན་འགྲོའི་ཆ་རྐྱེན་དེ་ཡིན་སྐོར་སོགས་གསུང་བཤད་གནང་འདུག་གཞན་ གཞན་ཡང་མཛད་སྒོའི་ཐོག་ལ་ཁྱད་ཐོན་མི་སྣ་སྐུ་ཞབས་ར་ཇེཤ་སའི་ལགས་དང་བསྟི་གནས་ཁང་གི་ལས་འཆར་འགན་འཛིན་ལྕམ་སྐུ་སུར་བི་པཱན་ཌེ་ལགས་བཅས་ནས་ཀྱང་གསུང་བཤད་ཡང་གནང་འདུག། ཐེངས་འདིར་ཕྱི་ཚེས་15་ནས་20་བར་ཉིན་གྲངས་དྲུག་རིང་གོ་སྒྲིག་གནང་བའི་ཟབ་སྦྱོང་འདིའི་ཐོག་ལ་རྒྱ་གར་བྱང་ཤར་ཁུལ་དང་བལ་ཡུལ་ཁུལ་ནས་ས་གནས་འགོ་འཛིན་13་མཉམ་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བདུན་ཕྲག་སྔ་མའི་རེས་གཟའ་ཕུར་བུ་དང་པ་སངས་ཉིན་གྲངས་གཉིས་ཀྱི་རིང་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞིར་འདེམས་སྒྲུག་ཆེད་ཞུ་སྙན་འབུལ་མཁན་རྣམས་ཀྱི་ངོ་འཕྲད་དྲིས་ལན་དང་དྲ་ཐོག་དྲིས་ལན་བཅས་གནང་ཡོད་པ་རེད། དེ་ཡང་ཚོགས་མི་བཞི་ལས་གྲུབ་པའི་འདེམས་སྒྲུག་ཚོགས་ཆུང་ནས་ཉིན་གྲངས་གཉིས་རིང་བཞུགས་སྒར་རྡ་ས་ཁུལ་དུ་གནས་སྡོད་ཞུ་སྙན་འབུལ་མཁན་རྣམས་ལ་ངོ་འཕྲད་དྲིས་ལན་དང་ཕྱོགས་མཐའ་ཁག་ཏུ་ཡོད་པའི་ཞུ་སྙན་འབུལ་མཁན་རྣམས་ལ་དྲ་རྒྱའི་བརྒྱུད་ནས་དྲི་བ་དྲིས་ལན་སོགས་གནང་འདུག། འདི་ལོར་ལས་གཞིའི་ནང་ལ་འཚང་སྙན་འབུལ་མཁན་ཁོངས་སུ་ཉམས་ཞིབ་དང་ཕབ་སྒྱུར། བརྙན་པར། ཟློས་གར། དཔེ་དེབ་པར་སྐྲུན་སོགས་འདུག་པ་དང་ངག་རྒྱུགས་སྐབས་ལ་མི་གྲངས་44་རྒྱུགས་ལེན་འཕྲོད་ཡོད་པ་རེད་འདུག། སྤྱིར་ཆོས་རིག་ལས་ཁུངས་ནས་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་ལས་འཆར་དེ་དབུ་འཛུགས་གནང་བའི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་དེང་རབས་བོད་ཀྱི་བཟོ་རིག་སྒྱུ་རྩལ་རྣམས་རྒྱུན་འཛིན་དང་གོང་སྤེལ་སླད་བོད་ཀྱི་རིག་གཞུང་དང་སྐད་ཡིག་སྒྱུ་རྩལ་ཁོ་ནའི་ལས་འཆར་ཐོག་ལ་ཞབས་འདེགས་ཞུ་མཁན་དང་དེ་འབྲེལ་ལས་འཆར་འདྲ་མིན་སྤེལ་མཁན་ཚོགས་སྒེར་ཁག་ལ་རམ་འདེགས་ཞུ་ཆེད་དུ་ཡིན་པ་དང་། དེ་ཡང་ལོ་འཁོར་ལས་གཞི་འདིར་འདེམས་སྒྲུག་བྱུང་བ་རྣམས་ལ་རོགས་དངུལ་ཧིན་སྒོར་འབུམ་གཅིག་ནས་འབུམ་གསུམ་བར་གནང་གི་ཡོད་པ་རེད་འདུག། ལོ་ཤས་གོང་དུ་འགོ་འཛུགས་གནང་བའི་ལས་གཞི་འདིའི་ཁོངས་སུ་ད་བར་ཚོགས་སྒེར་གྲངས་100་ལྷག་ལ་རམ་འདེགས་འདི་ཐོབ་ཟིན་ཡོད་པ་རེད་འདུག། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་ཉེ་དུས་ཕྱི་ཚེས་12་ཉིན་འཛིན་རིམ་10་པ་དང་12་ཀྱི་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་བོད་སློབ་ཁོངས་ནས་སམ་བྷོ་ཊ་བོད་སློབ་ཚོགས་པ་དང་རྡ་ས་བོད་ཁྱིམ། མ་སུ་རི་བོད་ཁྱིམ་བཅས་ཀྱི་འཛིན་རིམ་12་ཀྱི་སློབ་མ་གྲངས་1055་ཡིག་རྒྱུགས་ལ་མཉམ་ཞུགས་གནང་བའི་ནང་ནས་སློབ་མ་གྲངས་1038་ཡིག་རྒྱུགས་འཕྲོད་དེ། འཛིན་རིམ་12་ཀྱི་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་99.39་དང་ཆ་སྙོམས་བརྒྱ་ཆ་དེ་བཞིན་73.31་ལོན་འདུག། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལོ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་རྣམ་པ་ཚང་མས་མཁྱེན་གསལ་རེད། ད་ད་ལོའི་གི་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་གྲུབ་འབྲས་འདི་ཉེ་བའི་ཆར་ལ་ཕྱི་ཟླ་5་པའི་གི་ཚེས་12་ཉིན་མོ་འདུག་ཟེར་ནས་གསལ་བསྒྲགས་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་འཛིན་རིམ་12་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་ད་གང་ཅི་སློབ་གྲྭའི་སྡེ་ཁག་གསུམ་ནས་ཨ་ནི་སློབ་གྲྭ་13་གྱི་འདུག་ཟེར་ནས་མཉམ་ཞུགས་བྱས་ཡོད་རེད། སློབ་གྲྭ་13་ནང་ལོགས་ལ་ཁྱོན་བསྡོམས་སློབ་ཕྲུག་འཛིན་རིམ་12་ཡིན་ན་ཨ་ནི་1068་འདུག། ཨ་ནི་འདིའི་ནང་ལོགས་ནས་དངོས་སུ་ད་ཡིག་ཚད་ལ་མཉམ་ཞུགས་བྱེད་མཁན་དེ་ཨ་ནི་1055་རེད་ཤག། ཨ་ནི་ད་1055་མཉམ་ཞུགས་བྱས་པའི་གི་ཁོངས་ནས་ཨ་ནི་1038་ཅིག་ད་ཡིག་རྒྱུགས་ཆ་ཚང་འཕྲོད་ཐུབ་པ་བྱུང་ཤག། ཨ་ནི་དེ་མ་ཡིན་པའི་གི་ད་སློབ་ཕྲུག་17་ཅིག་ད་སློབ་ཚན་གཅིག་གཉིས་ལ་ལྷག་བསྡད་པའི་གི་ཡང་བསྐྱར་རྒྱུགས་བཏང་དགོས་ཡ་དང་། ཡང་སློབ་ཚན་གསུམ་དང་གསུམ་ལས་མང་བ་ལྷག་བྱས་ཡང་ལོ་རྗེས་མ་བསྐྱར་རྒྱུགས་བཏང་དགོས་ཡ་དེ་འདྲའི་གི་གནས་སྟངས་ཆགས་ཤག། དེ་འདྲ་སོང་ཙང་འཛིན་རིམ་12་ཀྱི་ད་ཡིག་རྒྱུགས་འཕྲོད་པའི་གི་ཨ་ནི་བརྒྱ་ཆ་ལ་མར་རྩིས་བསྐོར་བ་ཡིན་ན། 98.39་འདུག་ཟེར་ནས་ཡིག་རྒྱུགས་འཕྲོད་ཐུབ་པ་བྱུང་ཤག་ཟེར་ལབ་ཡ་ཡིན། ཨ་ནི་ད་ཡིག་རྒྱུགས་འཕྲོད་པ་ཙམ་མ་ཡིན་པ་ཅིག་ད་ཅིག་ག་ལབ་དགོས་རེད། ཆ་སྙོམས་ཀྱི་བརྒྱ་ཆ་འདྲ་བོ་ཅིག་བརྩིས་པ་ཡིན་ན། ཨ་ནི་73.31་རེད་ཤག་ཟེར་ལབ་ནི། ད་འདི་འཛིན་རིམ་12་ཀྱི་གནས་སྟངས་འདི་རེད་ཤག། ཕྱོགས་མཚུངས་འདི་ལོར་བོད་སློབ་གྲངས་23་ནས་སློབ་མ་ཁྱོན་1114་འཛིན་རིམ་10་པའི་ཡིག་རྒྱུགས་ལ་མཉམ་ཞུགས་གནང་བའི་ཁྲོད་ནས་སློབ་མ་1067་ཡིག་རྒྱུགས་འཕྲོད་དེ་ཁྱོན་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་དེ་བཞིན་95.78་དང་ཆ་སྙོམས་བརྒྱ་ཆ་དེ་བཞིན་61.74་ལོན་འདུག། འཛིན་གྲྭ་10་པ་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་སློབ་གྲྭའི་སྡེ་ཁག་གསུམ་ནང་ལོགས་ལ་ཁྱབ་ཁོངས་སློབ་གྲྭ་23་འདུག་ཟེར་ནས་ཡོད་རེད། ཨ་ནི་འདིའི་ནང་ལོགས་ནས་སློབ་ཕྲུག་གྲངས་ཨ་ནི་འཛིན་རིམ་10་པ་ནང་ལོགས་ལ་1135་ཡོད་རེད། འདིའི་ནས་ཨ་ནི་མཉམ་ཞུགས་བྱེད་མཁན་དེ་ཨ་ནི་1114་ཞིག་མཉམ་ཞུགས་བྱས་ཤག། ཨ་ནི་འདིའི་ཁོངས་ནས་ད་རྒྱུགས་འཕྲོད་པ་དེ་ཨ་ནི་1067་འདུག་ཟེར་ནས་ཡིག་རྒྱུགས་འཕྲོད་ཐུབ་པ་བྱུང་ཤག། ཨ་ནི་ད་ཡིག་རྒྱུགས་བསྐྱར་རྒྱུགས་བཏང་དགོས་མཁན་ད་སློབ་ཚན་གཅིག་ཡིག་རྒྱུགས་མ་འཕྲོད་པ་དང་སློབ་ཚན་གཉིས་ཡིག་རྒྱུགས་མ་འཕྲོད་པ་དེ་ཚོ་དེའི་ནང་ལོགས་ལ་ཨ་ནི་ཕྲུ་གུ་47་འདུག། དེ་འདྲ་སོང་ཙང་ད་འདི་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་ལ་མར་རྩིས་བསྐོར་བ་ཡིན་ན་ཨ་ནི་95.78་དང་ཨ་ནི་ཆ་སྙོམས་ཀྱི་བརྒྱ་ཆ་ལ་རྩིས་བསྐོར་བ་ཡིན་ན་ཨ་ནི་61.74་རེད་ཤག་ཟེར་ལབ་ནས་ཞུ་ཡ་ཡིན། ད་སྤྱིར་བཏང་ནི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་གྲུབ་འབྲས། ཡིག་རྒྱུགས་དེ་རེད། ད་ག་ནང་བཞིན་གྱི་གྲུབ་འབྲས་དེ་ཚོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ཅིག་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་ཡིག་རྒྱུགས་འདི་དཔེ་གལ་ཆེན་པོ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། དེ་དེ་འདྲ་ཡང་གལ་མ་རེད་ཟེར་ལབ་ནས་ཞུ་ཡ་ཡིན། གང་ཡིན་ཟེར་ན། ཡིག་རྒྱུགས་དང་འདི་གི་གྲུབ་འབྲས་འདི་གི་འཛིན་གྲྭ་10་པ་དང་12་ལ་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་འཛིན་གྲྭ་10་པ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་མ་འོངས་པ་ཨ་ནི་སློབ་ཚན་གདམ་ཡག་རེད། ད་ག་ནང་བཞིན་གྱི་དེ་འདྲའི་གི་ཐོག་ནས་རང་ཁྱད་པར་ཞིག་འགྲོ་གི་ཡོད་རེད། དེ་བཞིན་དུ་ད་འཛིན་རིམ་12་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ཡིག་རྒྱུགས་གྲུབ་འབྲས་ལ་གཞིགས་པའི་གི་ཡང་མཐོ་སློབ་ཡག་པོ་ཅིག་རག་ཡ་ལ་ཁྱད་པར་འགྲོ་གི་ཡོད་རེད། མ་འོངས་མདུན་ལམ་ལ་ཡང་ཁྱད་པར་འགྲོ་གི་ཡོད་རེད། ད་ཡིན་ན་ཡང་ གཅིག་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་འཛིན་རིམ་12ནང་ལོགས་ཡིན་ན་བསྐྱར་སྦྱོང་བཏང་དགོས་ངེས་ཡོད་རེད། 10པ་ནང་ལོགས་ཡིན་པ་ཡིན་ན་བསྐྱར་སྦྱོང་བཏང་དགོས་ངེས་ཡོད་རེད། དེ་ཚོ་གྲངས་ཡིན་པ་ཡིན་ན་ཡང་གཅིག་ད་ཡིག་རྒྱུགས་ད་ལན་སློབ་ཚན་གཅིག་གཉིས་ཅིག་ལྷག་སོང་ལབ་ནས་སེམས་ཤུགས་ཆག་དགོས་ཡ་དང་གཅིག་མ་ཞུམ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། མ་འོངས་པ་གོ་སྐབས་མང་པོ་ཐོབ་ཀྱི་ཡོད་རེད། ཨ་ནི་སོ་སོས་ཀྱིས་ཅིག་དཀའ་ལས་བརྒྱབ་པ་ཡིན་ན་གྲུབ་འབྲས་བཟང་པོ་ཐོན་གྱི་རེད། ཨ་ནི་ད་ལན་གྱི་ཡིག་རྒྱུགས་གྲུབ་འབྲས་ཅིག་ཡག་པོ་མ་བྱུང་བའི་རྐྱེན་གྱིས་ཞེ་པོ་ཅིག་ད་ག་ལབ་དགོས་རེད། ཅིག་མ་ཞུམ་དགོས་ཡ་དང་དེ་འདྲས་ཀྱི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད་བ། སོ་སོས་དཀའ་ལས་བརྒྱབ་པ་ཡིན་ན་མ་འོངས་མདུན་ལམ་ཡིན་ན་རེད། ཨ་ནི་ལས་དོན་ག་བ་ཡིན་ན་ཡག་པོ་ཆགས་ཐུབ་ཀྱི་རེད་ཟེར་ན་ནི་འདི་ཅིག་ང་ཞུ་འདོད་བྱུང་སོང་། གཉིས་པ་འདི་ལ་ད་སྤྱི་ཡོངས་ཀྱི་ང་ཚོ་འདས་པའི་གི་ལོ་གཉིས་གསུམ་གྱི་ནང་ལོགས་ལ་ཅིག་གནས་སྟངས་དཀའ་ངལ་མང་པོ་ཅིག་གདོང་ལེན་བྱས་བྱས་ད་ད་ལན་ཡིག་རྒྱུགས་ཆ་ཚང་ཅིག་ཨ་ནི་ནམ་རྒྱུན་ནང་བཞིན་བྲིས་རྒྱུགས་བཏང་ཡག་གི་གོ་སྐབས་བྱུང་བ་རེད། དེའི་གི་ཐོག་ནས་ཨ་ནི་ཡིག་རྒྱུགས་གྲུབ་འབྲས་དེ་ཡག་ཐག་ཆོད་འཛིན་རིམ་12ཡིན་པ་ཡིན་ན་དཔེ་མི་སྲིད་ཡག་པོ་ལེན་ཤག་རྒྱུགས་སྤྲོད་ཀྱི་བརྒྱ་ཆ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཆ་སྙོམས་བརྒྱ་ཆ་ཡིན་པ་ཡིན་ན་ཡང་དཔེ་མི་སྲིད་ཡག་པོ་ལེན་ཤག་དེ་འདྲ་སོང་ཙང་ད་ཅིག་སློབ་ཕྲུག་ད་ཡིག་རྒྱུགས་འཕྲོད་མཁན་ཆ་ཚང་ལ་ཨ་ནི་ལེགས་གསོལ་བསྔགས་བརྗོད་ད་ཡིན་ད་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་ཅིག་ད་ཕྱར་གྲུ་མཉམ་འདེགས་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་སློབ་ཕྲུག་འདི་ཚོ་གི་ཕ་མ་རེད། ད་ག་ནང་བཞིན་གྱི་ད་དུས་རྒྱུན་དུ་ཁོ་རང་ཚོ་མཉམ་དུ་སློབ་ཕྲུག་འདི་ཚོ་ལ་སློབ་ཁྲིད་གནང་མཁན་གྱི་དགེ་རྒན་རེད། ཨ་ནི་འབྲེལ་ཡོད་སློབ་སྤྱི། ཨ་ནི་སློབ་གྲྭའི་སྡེ་ཁག་རེད། ད་ང་ཚོ་དེ་དབུས་ལ་ཡིན་པ་ཡིན་ན་ཤེས་རིག་ནང་ལས་ཀ་བྱེད་མཁན་མང་པོ་ཅིག་གིས་ཅིག་ཕྱར་གྲུ་མཉམ་འདེགས་བྱས་བསྡད་ཀྱི་ཡོད་རེད། བྱས་ཙང་ད་ད་ལན་གྱི་ཡིག་རྒྱུགས་གྲུབ་འབྲས་བཟང་པོ་ཐོན་པ་ལ་ངས་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ལབ་ནས་ཞུ་ཡ་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།